ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཤེས་རབ་ཡིན། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་རིང་གནམ་གཤིས་གྲང་མོ་འདི་འདྲ་གི་ལ་བརྙན་ཐུང་ཅིག་མ་བཟོས་རང་བཟོས་འདྲ་བོ་ཆགས་སོང་། ད་རིང་བརྙན་ཐུང་ག་ལ་ག་རེ་ཡིན་ཟེར་ན། ད་ལྟ་བུ་མོ་ཡུ་ཊུབ་པ་ཞིག་འདུག་ར། ནོ་ནོ་དབང་མོ། འདི་སྐོར་ལ་ཡིན་རོ། ནོ་ནོ་དབང་མོ་ལབ་ཡ་དེ་མོ་རང་ད་ལྟ་ཁེ་ན་ཌ་ལ་བསྡད་མཁན་ཅིག་རེད་ཤག་རོ། ཁ་ཚོན་མོ་རང་གིས་ཉིན་གཅིག་ཡུ་ཊུབ་ཅིག་ངས་ཀྱིས་ལྟ་ཡིན་ར། དངོས་གནས་སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་ཤག་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ད་འདི་འདྲའི་ཤེས་མཁན་དཔེ་མང་པོ་ཡོད་རེད་ཡ། ངས་ཀྱིས་ཁ་ཚོན་ནི་ལ་མི་ལ་རོ། ཨ་ནི་སོ་སོ་དང་པོ་དེ་བརྟག་ཞིབ་བྱེད། ཨ་ནི་འདྲ་མི་འདྲ་སྐད་ཆ་དྲི་དགོས་རོ། འདི་མེད་མ་བྱས། ཨ་ནི་བོད་པ་དེ་ཚོ་ཁ་ཤས་ཁྱོད་བོད་པ་མ་རེད་ཤག་ལབ་ཡ་ཟེར་དེ་དེ་ཉེ་ཚ་ཡ་བྱོས། ད་མོ་རང་གི་བརྙན་ཐུང་དེ་མགོ་ནས་དགོན་པ་དེ་ཚང་མ་ལྟ་ཡ་རང་། མོ་རང་འདྲ་བོ་ད་མོ་རྟ་དབང་ཕྱོགས་ད་མི་ཡོང་ཡིན་ལས་ད་མོ་མི་ཡོང་ལ་བོད་པ་དཔེ་མང་པོ་ཡོད་རོགས་ཡ། སྔ་མ་ང་རང་ཚོ་སྐྱབས་བཅོལ་ད་བོད་རང་བཙན་ཤོར་ནས་ཤུགས་ཆེ་ཚང་མ་མར་གཞིས་ཆགས་ལ་འགྲོ་ཡི་མ་རོ། ཁ་ཤས་མོན་རྟ་དབང་ཕྱོགས་ལ་བསྡད་ཡོད་རེད། ཁ་ཤས་མི་ཡོང་ཕྱོགས་ལ་བསྡད་ཡོད་རེད། ས་ཆ་ག་བ་ས་ལ་བོད་པ་བསྡད་ཡོད་རོ། ད་དེ་ཚོ་སྐད་ཆ་བཤད་སྟངས་ན་ཁོ་རང་ཚོ་འདྲ་མི་འདྲ་ཡོད་རོ། ང་རང་ཚོ་བོད་པ་ཡིན་པ་ལ་བོད་པ་མ་རེད་ཟེར་ནས་ཡོད། དེ་འདྲའི་མ་ལབ་ན་ཡག་པོ་ཡོད་བསམ་གི་འདུག་ར། སྙན་མ་རྩ་ཆེ་གཅིག་གཅིག་ན། མོ་རང་གི་ལབ་འདུག་ཡ། མོ་དངོས་གནས་སུམ་བོད་པ་དངོས་གནས་རེད་འདུག་དུས་རྒྱུན་དུ་ངས་མོ་བརྙན་ཐུང་ལྟ་གི་ཡོད་ར། བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཁ་ཤས་སྐད་ཆ་བཤད་སྟངས་དང་འདྲ་མི་འདྲ་ཡོད་རེད་ཡ། སྐད་ཆ་བཤད་སྟངས་མོ་རང་གི་བོད་སྐད་རྒྱག་ཙམ་ཧ་ལས་པ་ཡག་པོ་ར། བོད་སྐད་ཡག་པོ་རྒྱག་གི་འདུག་དེ་ལ་ཁ་རེ་རྒྱག་པ་མ་རེད། དེ་མ་ཟད་པའི་མོ་ལ་ནི་བོད་པ་མ་རེད་ལབ་ཀྱི་བརྙན་ཐུང་དེ་འདྲ་བཟོས། ཁ་ཤས་ཀྱིས་དེ་འདྲ་མཆན་འདྲ་བོ་བྲིས་ཀྱི་ཡོད་ས་རེད་ཡ། དེ་འདྲ་མ་བྲིས་ན་ཡག་པོ་ཡོད་རེད་བསམ་འདུག་ར། ཨ་ནི་ངས་མོ་རང་གི་དེ་འདྲ་སྐད་ཆ་མོ་རང་གི་སྐད་ཆ་བཤད་རྒྱུ་བརྗོད་ར། འདི་ཁ་ཆེ་ཁྱེད་རང་ཚོ་ལ་ད་འདི་བྱེད་དགོས་མ་རེད། ད་ལོ་ཁྱེད་རང་ཚོ་ཉན་ཉན་བྱེད་ལོ་ཆ་ལ། ཚོ་ལ་ཧེ་ཊི་བྱེད་ཀྱི་འདུག་ལབ་ནི་ཡོ། དེ། ང་འདི་ལ་ལན་དེ་ཚོ་ང་ཀོ་མེན་ཊི་དེ་ཚོ་ཀློག་ར། ཏུ་རླུང་ཟ་ཡི་འདུག་ར། འོ་འདི་ནི་རེད། ང་རང་ཧ་གོ་གི་ཡོད། སྔོན་མ་ནས་སྔོན་མ་ནས་ལབ་གོ་ར། མི་ཡོང་མི་གཅིག་ཕྱིར་བ། ཚང་མས་ལབ་གོ་མ་རེད་ད། ངས་འདི་ཡང་ད་ཡང་ཡག་པོ་གཙང་མ་གཙང་རྐྱང་ལབ་གོ་ར། ཚང་མས་ལབ་གོ་མ་རེད། ཁ་ཤས་ཅིག་ཡོད་རེད། ཀླད་པ་སྟོང་པ་ཡོད། ཀླད་པ་སྟོང་པ། སློབ་སྦྱོང་བྱེད་ཡོད་ཀྱི། ད་སློབ་གྲྭ་འགྲོ་མེད་མཁན་དེ་ཚོ་ཡོད་ར། ད་མོ་འདྲ་བོ་ན་ད་དངོས་གནས་སམ། ནི་མོ་ལ་མཆན་ནང་འདྲ་མི་འདྲ་བྲིས་ཀྱི་ཡོད་ཟེར་ཡ། དེ་འདྲ་འགྲོ་ད་ང་རང་ལ་མཆན་མང་པོ་བྲིས་ཀྱི་འདུག་ར། ཁ་ཤས་ཁྱོད་བོད་པ་མ་རེད་ནེ་པ་ལི་རེད་ལབ་ཀྱི་འདུག་ད་ངས་ཀྱི་བོད་པ་ཡིན་ལབ་ནས་འགྲེལ་བཤད་རྒྱག་གི་ཡོད། ནི་ཁ་ཆེ་བ་མཆན་བྲིས་ཀྱི་ཡིན་བྲིས་འདུག་ད་སྙིང་རྗེ། མོ་རང་འདྲ་བོ་ལ་ཁ་ཤས་ལ་དངོས་གནས་སུ་སྙིང་ན་ཡང་ཕོག་གི་འདུག་དངོས་གནས་སུ། ད་དེ་འདྲ་མ་བྲིས་ན་ཡག་པོ་རེད་ཡ། གཅིག་གཅིག་ལ། འོ་དེ་དེ་ཚོ་ཡོད་ཀྱི་ཀོ་མེན་ཊི་སྟེར་མཁན་དེ་ཚོ་ཡོད་ཨ། མིའོ་གཅིག་བྱས། ཀྲུ་ཀྲིང་གཅིག་བྱས། ཏི་ཛུ་བྱས། བོམ་དི་ལ་བྱས། ནོར་ཐི་ཨིསི་ཊི་གི་སའིཌ་དེ་ཚོ་མི་གཅིག་འདུག་ཨ། ཁོ་ཚོ་བོད་པ་རེད་ད། གོ་སོང་ཨ། བོད་པ་མ་རེད་ལབ་ཡ་གི་ཁྱོད་རང་ཐོབ་ཐང་ཡོད་མ་རེད། ཡ་ཐོབ་ཐང་ཡོད་གོ་ནི་མ་རེད། ཁོ་ཚོ་བོད་པ་གཙང་མ་གཙང་རྐྱང་རེད། ང་རང་གི་པེ་རེན་ཊི་ཡོད་ཨ། ང་རང་གི་སྤོ་བོ་དང་རྨོ་མོ་ཚང་མ་བོད་ནས་སླེབས་རྒྱུ་དེ་འདིར་ད། གོ་སོང་ཨ། ཁྱོད་རང་ལབ་དགོས་ཡོད་མ་རེད། དེ་ལ་ཁྱོད་རང་ཡོད་ཨ། བོད་པ་དང་མིའོ་དང་ཅིག་ཁ་ཁ་བཟོ་གི་འདུག་ཨ། ཁ་ཆེན་བཟོ་དགོས་རེད། ཝའི། དེ་གི་ག་འདྲ་ཡག་པོ་བྱེད་དུ་མོ་རང་གི་ད། ཚང་མ་གཅིག་པ་རེད་ལབ་ས་ད། མ་གཞི་ནས་ཡོད་ཨ། ང་རང་འདི་མགོ་ཚོས་མི་འདུག་ཡོད་ཨ། འདི་ང་སྔོན་མ་ནས་ང་གོ་གི་འདུག་ར། མིའོ་མི་དེ་ཚོ་བོད་པ་མ་རེད་སུས་ལབ་སི་ཁྱོད། དེ་ད་མིའོ་དེ་ང་ཚོ་བོད་པ་མ་རེད་ལབ་ཀྱི་ཡོད། ཁྱེད་རང་ཚོ་ད་འདི་ནས་མ་ལབ་ན་ཡག་པོ་དང་སོ་སོ་བསྡད་ས་བྱས་ན་ད་དེ་གཞིས་ཆགས་དེ་བོད་པ་མ་རེད་ལབ་ན་སོ་སོ་ནས་ཕོག་གི་ར། ད་བོད་པ་ལབ་དེ་ག་ག་ས་ཁྱབ་བསྡད་རེད་ཡ། ང་ཚོ་བོད་པ་དེ་རང་བཙན་ཤོར་ནས་ཚང་མ་ཁ་ཤས་ག་ག་ས་ཁྱབ་བསྡད་འོང་ནས་སོང་། ཁ་ཤས་ཤྲི་ལང་ཀ་འདུག་ལ་བོད་པ་ཡོད་ལབ་ཀྱི་འདུག་དེ་ཚང་མ་བོད་པ་རེད་ཡ། དེ་འདྲའི་བོད་པ་ལ་ཁྱེད་རང་ཚོ་མཆན་འདྲ་མི་འདྲ་མ་བྲིས་ན་ཡག་པོ་འདུག་བསམ་གྱི་འདུག་ར། ཕལ་ཆེར་དེ་སེམས་པ་སྐྱིད་པོ་ར་སྙིང་རྗེ། མིའོ་མི་དེ་ཚོ་བོད་པ་མ་རེད་ལབ་སུས་ལབ། ང་ཨ་ད་གཙང་མ་གཙང་རྐྱང་ལབ་དགོས་ར། ང་ཚོ་གི་ཡོད་ཕ་མ་དེ་ཚོ་ཚང་མ་བོད་ནས་སླེབས་རྒྱུ་རེད་ད། དེ་མོ་རང་ཡིན་ན་ལབ་ཀྱི་འདུག་སྙིང་རྗེ། ཕ་མ་ཚང་མ་བོད་ནས་སླེབས་རྒྱུ་ཡིན། ད་དེ་ནས་མང་པོ་ཡོད་རེད་སྤྱི་ཚོགས་ནས་ཡོད། ཁྱེད་རྣམ་པ་ཁ་ཤས་ཀྱིས་ད་མཆན་འདྲ་མི་འདྲ་མ་བྲིས་ན་ཡག་པོ་རེད་ཡ། གཅིག་བྱས་སྙན་མ་རྩ་ཆེ་ཡ། ང་ཚོ་ག་དུས་ན་ད་བག་ལ་ཡི་གེ་འདྲ་བོ་བྲིས་ཀྱི་འདུག་ཁ་ཤས་ཀྱིས་རྒྱ་མི་གི་ཅ་ན། ཅའི་ནིས་ཌོག་ཡིན་ས་རེད། གཅིག་གཅིག་ག་རེ་འཇལ་གཅིག་ཡིན་ས་རེད་ལབ་ཡ་ཅིག་ད་དེ་ང་ཚོ་སྙན་ཚེ་དཔེ་དགའ་བོ་འདུག་ར། ད་དེ་མཚམས་འཇོག་བྱེད་ཀྱི་དུས་ཚོད་དེ་སླེབས་ཤག་ལབ་ཡིན་ར། བོད་ནས་སླེབས། ཕ་གི་སའིཌ་ལ་བསྡད་ཀྱི་འདུག་བ། ཕ་གི་སའིཌ་ནོར་ཐི་ཨིསི་སའིཌ་ལ་ཨིན་ཌི་ཡ་ལ་ལབ་ཡིན་ད། ཨིན་ཌི་ཡ་ལ་ཡོད་ནོར་ཐི་ཨིསི་སའིཌ་ལ་བསྡད་མཁན་དེ་ཚོ་མི་དེ་ཚོ་ཡོད་ཕ་གི་སའིཌ་ལ་ད་ཇང་གལ་ལ་བསྡད་དགོས་རེད་ལབ་ཡིན་ཅིག་ཡོད། སྔོན་མ་འགྲོ་ལ་ཡིན་ན་ཨོ་ཁེ་ཨེག་སེབ་ཊེཌ་ཡ། དེང་སང་ཡིན་ན་ཚང་མ་ཡར་རྒྱས་འགྲོ་ཚར་བ། སྔོན་མ་ཡིན་ན་ཇང་གལ་ལ་བསྡད་དུས་ཁྱོད་ཚོ་གི་བོད་པ་མ་རེད་ཇང་གལ་མི་རེད་འགྲོ་ལབ་ཀྱི་ཡོད་ཨ། ག་ཡོད་མ་རེད། སྔོན་མ་ཡོད་རེད། ཁོང་ཚོ་ཡོད་ཨ། ཕ་ལ་ནོར་ཐི་ཨིསི་སའིཌ་ལ་བསྡད་མཁན་དེ་ཚོ་ཁ་ཅིག་འདིར་ལག་པ་བོད་ནས་ང་རང་གི་སྤོ་བོ་ཡིས་ང་ལ་སྒྲུང་བཤད་མྱོང་། ང་མི་མང་པོ་ཅིག་ནས་གོ་མྱོང་། གོ་སོང་སོང་ཨ། ཁོང་ཚོ་བོད་ནས་སླེབས་དུས་ཡོད་ཨ། བྲོས་ནས་སླེབས་དུས། ཨ་ད་ཀྲུ་ཀྲིང་དང་ཁོང་ཚོ་འདུག་ཨ། ཅའི་ན་གི་བོ་ཌར་ལ་འཁེལ་གོ་རེད་ད། རེད་རེད། ཅའི་ན་བོ་ཌར་འཁེལ་གོ་རེད། རེད། འོ་ནི་རེད། ཅའི་ན་གི་བོ་ཌར་ལ་འཁེལ་གྱི་ཡོད་ཙང་ཁོང་ཚོ་ཕ་ནས་བྲོས་ནས་སླེབས་དུས་ རྒྱ་མི་གི་བོ་ཌར་འཁེལ་གོ་ར། ས་མཚམས་འཁེལ་གོ་ར། རྒྱ་མི་གི་ སོ་སོ་གི་ནེ་ཊམ་ཨེ་རི་ཡ་ཅིག་ལབ་ཀྱི་ར། འོ་འདི་འདི་མེའོ་དང་ཀྲུའུ་ཀྲིང་དང་དེ་འདྲ་རར། གོ་སོ་སོ་ཕ་ནས་བྲོས་ནས་སླེབས་དུས་ས་ཆ་གཅིག་རར། འོ་འདི་ཁོ་ཚོས་ཀྱི་ཡོ་ཕ་ལ་སེཕ་ཊི་འདུག་ལབ་ནས་ཕ་ལ་ཤིབ་ཕྱིར་ད། གོ་སོ་སོ། ཁྱོད་འདི་ལ་དབང་ཆ་ཡོད་མ་རེད་ད། མེའོ་ཁ་ཁ་ཀྲུའུ་ཀྲིང་ཁ་ཁ་བོད་པ་ཁ་ཁ་ག་ལ་གོར། འདི་གཅིག་ཉན་ར། ང་ཚོ་ཡོ་བོད་པ་ཨ་མདའ་ག་ལ་གོ་རེད། ས་ཡ་6་ཡོད་ལབ་ཀྱི་འདུག་བ། ས་ཡ་6་ནི་ཡོ་ཨ་མདའ་བོད་པ། འོ་འདི་རེད་རེད། ད་ཁྱེད་རྣམ་པ་ཚང་མ་ཡིན་ཚར་གྱི་རེད་ཡ། ཉིན་བྱེད་མོ་འདྲ་བ་ཡིན་ན་ཕ་མ་ཚང་མ་བོད་ལ་སླེབས་ཀྱི་རེད་ད། དེ་ནང་བཞིན་གྱི་རྒྱ་ནག་གི་ད་ས་མཚམས་ལ་དེ་ངས་ཆགས་ཀྱི་འདུག་ར། དེ་འདྲ་ལ་ད་བོད་པ་མ་རེད་འདྲ་བོ་ལབ་ནས་ཁྱེད་རྣམ་པ་ཉན་པ་ཙམ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ང་རང་ཚོ་བོད་པ་གཅིག་གཅིག་ལ་ནང་ལོགས་ལ་མྱི་བཙལ་ཡ་དེ་མཚམས་འཇོག་བྱེད་རོགས་གནང་ཞུ་ཡ་ཡིན་མ་རེད། ཁ་ཤས་ཀྱིས་ད་བག་ལ་ཆེན་བྲིས་ད་དཔེ་ལས་སླ་པོ་འདུག་ལག་པ་དེ་འདྲ་ཁྲིད་དེ་གཅིག་པུ་འཇོག་དེ་ནས་མྱི་བཙལ་ཡ་དཔེ་མང་པོ་འདུག་ར། ད་དེ་དེ་མཚམས་འཇོག་བྱེད་ཡ་གི་དུས་ཚོད་སླེབས་འདུག་ར། ཨ་ནི་ཁྱེད་རང་ཚོ་མཆན་བྲིས་མཁན་དེ་ཚོ་སུ་ཡིན་ན་ང་ཚོ་གི་ལྟ་ཞིབ་བྱས་ནས་ཧ་གོ་གི་རེད་ད་ར། ཁྱེད་རང་ཚོ་ག་ནས་ཡིན་ནི་མིན་ན་ཁ་ཤས་ད་སོ་སོ་ད་ཕེག་ཨའི་ཌི་ཡིན་ན་བྱས་ཡོད་མ་རེད། ད་སོ་སོ་གི་ག་ལ་བར་ད་དྲ་རྒྱ་དེ་རྫུན་མ་ཡིན་ན་བྱས་ཡོད་མ་རེད། འོ་འདི་རེད་རེད། ཁྱེད་རྣམ་པ་ཚང་མ་གཅིག་གཅིག་སྙན་མ་ཚོར་གནང་ཞུ་ཡ་ཡིན་ར། གང་ཡིན་ཟེར་ན་བོད་པ་དེ་ཚོ་ས་ཆ་ག་བ་ག་ཚང་བོད་རང་བཙན་ཤོར་ནས་བྱས་ང་ཚོ་བོད་པ་ཚང་མ་ག་བ་ག་ས་ལ་ཁྱབ་བསྡད་ཡོད་རེད་ཡ། མང་ཆེ་ཧ་གོ་གི་མ་རེད་ད། ད་ལྟ་གི་ཁ་ཤས་ཀྱིས་ལབ་ན་ཤྲི་ལང་ཀ་དོ་ལ་ཡོད་རེད་ལབ་ཀྱི་འདུག་བོད་པ་མང་པོ་ཅིག་དེ་ནང་བཞིན་གྱི་སིམ་ལ་དོ་ལ་ཆགས་འདུག་ཨ་ནི་སིམ་ལ་བཞུགས་མཁན་དེ་ཚོ་བོད་པ་དེ་ཚོ་བོད་པ་མ་རེད་ལབ་ཀྱི་རེད་པས། དེ་འདྲ་ལབ་ཡ་མ་རེད། ཁོང་ཚོ་གཞིས་ཆགས་ནང་བསྡད་ཡོད་མ་རེད། མ་གཞི་གཞིས་ཆགས་ཀྱི་ཕྱི་ལོགས་ལ་བསྡད་མཁན་དཔེ་མང་པོ་རེད། ཚང་མ་བོད་པ་རེད་ཡ། ནི་ཁ་ཤས་ཀྱིས་ད་ང་ཚོ་གི་ཁ་ཆེ་གི་ཡ་ཁ་ཆེ་མི་ཁ་ཆེ་བོད་པ་དཔེ་མང་པོ་འདུག་ད་ནང་དེ་སིམ་ལ་ཕྱོགས་ལ་རེད། དེ་ནང་ཤྲི་ལང་ཀ་ལ་བོད་པ་མང་པོ་ལ་ཁོང་ཚོ་ཚང་མ་བོད་པ་རེད་ཡ། ང་ཚོ་བོད་པ་ལ་བོད་པ་མ་རེད་ཟེར་བརྙས་བཙལ་ཡ། དེ་འདྲ་མ་བྱས་ན་ཡག་པོ་འདུག་ཞུ་ཡ་རོ། ང་རང་ད་རིང་བཙལ་དགོས་རྒྱུ་མཚན་གཙོ་བོ་དེ་མོ་གི་བརྙན་ཐུང་དེ་ལྟ་བྱས་མོ་རང་ལ་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད། མོ་རང་ཡིན་ན་བོད་པ་རེད་ཤག་ཡ། དུས་རྒྱུན་བརྙན་ཐུང་ལྟ་གི་ཡོད། འོ་འདི་འདྲ་རེད། མོ་རང་ནི་བརྙན་ཐུང་མུ་མཐུད་ནས་བཟོ་རོགས་གནང་ཟེར། བརྙན་ཐུང་དཔེ་ཡག་པོ་བཟོས་ཤག་རོ། ཁ་ཚན་འདི་ད་གསལ་བཤད་ཡག་པོ་དཔེ་བྱས་ཤག་ནི་ངས་འདི་ག་ལ་བརྙན་ཐུང་ཁ་ཤས་ཀྱི་བཟོས་ཡོད་རེད། ང་རང་ད་རིང་ཁ་ཚན་འདི་བཟོས་དགོས་བཟོས་བ་སོང་། འདི་ག་དུས་ཚོད་རག་མ་སོང་རོ། ད་རིང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ནི་འོ་འདི་རང་ཡིན། མོ་རང་གིས་ད་བརྙན་ཐུང་ཚང་མ་ལྟ་ཡིན་རོགས་སྙིང་རྗེ། མོ་ལ་མཆན་འདྲ་མི་འདྲ་བྲིས་ཡོད་ཟེར། དུས་རྒྱུན་འདི་བརྙས་བཙལ་དུ་ཡོད་ཟེར་ཡོད། མོ་རང་གི་ནང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ར། ནི་སབ་སི་ཀ་རབ་བྱས་ཡིན་ར། ནི་ད་རིང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་མོ་རང་གི་བརྙན་ཐུང་དེ་ལྟ་བྱས་ནི་གཅིག་འདི་ག་ལ་ཡང་བསྐྱར་ཞིབ་བྱས་ནས་ནི་བརྙན་ཐུང་བཟོས་ཡོད་ར། འོ་འདི་འདྲ་འགྲོ་རེད། ཁྱེད་རྣམ་པ་ཚང་མ་གིས་ད་རྒྱབ་སྐྱོར་གནང་རོགས་གནང་། མོ་གི་བརྙན་ཐུང་འདི་མིང་ལ་ག་རེ་ཟེར་ན། ཁྱེད་རྣམ་པ་དུས་རྒྱུན་ད་ལྟ་ཤུགས་ཆེ་ད་ཧ་གོ་གི་ཡོད་ཀྱི་རེད་ཡ། ནི་ནོ་ནོ་ག་རེ་ཟེར། བརྙན་ཐུང་ཁ་ཆེ་ཡུ་ཊུབ་དེ་མིང་ལ་ནོ་ནོ་དབང་མོ་ལབ་དུས་ནོ་ནོ་དབང་མོ། NONO དབང་མོ་རེད་ཤག་འདི་ལ་རྒྱབ་སྐྱོར་གནང་རོགས་གནང་། མོ་གི་བརྙན་ཐུང་འདི་གཟིགས་དང་རོགས། འདི་བརྙན་ཐུང་འདི་ཕལ་ཆེར་ཁྱེད་རྣམ་པ་ཧ་གོ་གི་རེད་ཡ། འདི་ཚང་མ་ཉན་དགོས་མེད་བྱེད་རོགས། འདི་འོག་ལ་མོ་གི་མེ་སེ་ཇི་དེ་འདྲ་མང་པོ་འགྲོ་བྲིས་འདུག་ལ་ཟེར་རོགས། འོ་འདི་འདྲ་ར་འོ་ཅི་རེད། ང་རང་ཚོ་གཅིག་གཅིག་ལ་ཡ་བོད་པ་ནང་ལོགས་ལ་གཅིག་གཅིག་གནས་མེད་ཀྱི་རྩིས་རྒྱག་མཁན་དེང་སང་དུས་ཚོད་ལ་མང་པོ་ཡོད་རེད་ཡ། ད་འདི་དུས་ཚོད་དེ་དཀའ་ལས་ཁག་པོ་རེད། ད་ནེམ་ཐུབ་མ་རེད། ད་དེང་སང་དུས་ཚོད་ལ་རོགས། དྲ་རྒྱ་གི་དུས་ཚོད་ལ་ཟེར་དྲ་རྒྱ། ཁ་ཤས་ཀྱིས་ལབ་ཡོད་ད་ཡུ་ཊུབ་ག་ལི་ག་ལི་མེ་ཡུ་ཊུབ་ཡོད་ལབ་ཀྱི་བ། དངོས་གནས་རེད་ད། ནང་མི་རེ་རེ་ན་ཡུ་ཊུབ་རེ་རེ་ཡོད་ལབ་ད། དེང་སང་དངོས་གནས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་གི་མཆན་བྲིས་ཡ་གི་ད་མཚམས་འཇོག་བྱེད་ཟེར་ངས་ད་འདི་འབོད་སྐུལ་རང་ཡིན། གཟབ་གཟབ་གནང་རོགས་གནང་། འདི་བར་ལ་ཁྱེད་རྣམ་པ་གི་མཆན་འདྲ་མི་འདྲ་བྲིས་སྲིད་ཀྱི་རེད། འདི་བྲིས་པ་ནི་འདི་སྒང་ལ་ངས་གི་རྗེས་ལ་ཡ་ཨ་ནི་ཀོ་མེན་ཊི་རི་པ་ལའི་ཚ་བོ་ཚ་བོ་ཕུལ་གྱི་ཡིན་རོགས། འོ་འདི་འདྲ་འགྲོ་གི་རེད། ད་ནི་མོ་རང་གི་བརྙན་ཐུང་འདི་ལྟ་ཡིན། འདི་ཡིན་ཙང་དེ་སེམས་པ་སྐྱོ་འགྲོ་གི་རེད་ཞེས་རོགས། ཁ་ཤས་ཀྱིས་ལབ་ཡོད་ད་མོ་བོད་པ་ཡིན་ནི་ཁེ་ན་ཌ་ལ་སླེབས་པའི་འདྲ་བོ་འདི་སྐད་ཆ་དེ་ངས་གཅིག་ལབ་སོང་བསམ་ཟེར་རོགས། མོ་གིས་ལབ་སོང་བདེན་པ་རང་ང་བོད་པ་ཡིན་ཟེར་ནས་ཨེམ་བྷ་སི་ལ་འགྲོ་ནས་དེ་འདྲའི་གི་ཐར་རྒྱུ་དེ་འདྲ་མེད་ལབ་སོང་ཡ། མོ་རང་དེ་འདྲ་འདྲ་བོ་ཅིག་རེད། ད་ཁྱེད་རྣམ་པ་ཚང་མ་གིས་ནི་དེ་འདྲའི་སྒང་ལ་ཞེ་དྲག་ཞེ་དྲག་གི་ཁྱེད་རྣམ་པ་གི་མཆན་དེ་རིང་མ་བྲིས་ན་ཡག་པོ་རེད་བསམ་གྱི་འདུག་རོ། ད་ལན་དམིགས་བསལ་བཙོ་དགོས་རྒྱུ་མཚན་གཙོ་བོ་དེ་ད་འདི་རང་གི་ཆེད་དུ་ཡིན། འདི་བ་ལ་མོ་ཁ་ཚན་ཁ་ཤས་ཤིག་ལབ་ཤག་གལ་ཆེན་པོ་ཁ་ཤས་དེ་ཏིས་ངས་རང་ན་བལྟ་མ་རེད། ས་ཡ་1་འདི་ད་ཡོད། ང་རང་གི་བསམ་བློར་ད་བོད་པ་ས་ཡ་1་འདི་ད་ཏེ་ཟུ་བོམ་དི་ལ་ཀྲུ་ཀྲིང་མེའོ། དེ་ཚོ་བོད་པ་དཔེ་མང་པོ་ཟེར་རོ། དེ་ཚོ་གི་འབུམ་1་ལ་དེ་ཤི། ས་ཡ་1་ཡིན་གྱི་རེད་ད། ཡང་འདི་ཚང་མ་བསྡོམས་ནས་ས་ཡ་1་རེད། ཕ་གི་ས་ཀྱི་མི་དེ་ཚོ་ཡོད། ཁྱོད་འདི་ལ་ལོག་བྱས་ཡོད་མ་རེད་ད། རེད་རེད། དངོས་གནས་རེད་ད། བོད་པ་མི་ཡོད། ཏིས་མ་ཤི་ཡོད་མ་རེད་ར། ཉུང་ཉུང་མ་ཤི་ཡོད་མ་རེད། བོད་པ་དཔེ་ཉུང་ཉུང་། ང་ཚང་མ་ལ་ལབ་ཀྱི་མེད་ར། ལབ་མཁན་འདི་ལ་ལབ་ཀྱི་ཡོད་ད། བོད་པ་གི་མི་ཡོད་མི་རིགས་ཏིས་མ་ཤི་ཡོད་མ་རེད། འོ་འདི་ཁོ་རང་ནི་ཁྱོད་ཚོ་གི་བོད་པ་ཡིན་ན་ཡང་བོད་པ་མ་རེད་ལབ་ནི་ལོག་བཟོས་ཅིག་འདུག་ཨ། དེ་ནི་མ་བཟོས་ར་ནང་བཞིན་མ་རེད། ཁྱེད་རྣམ་པ་མ་བཟོས་ན་ཡག་པོ་རེད་ད། འདི་ནམ་ཡང་མ་བྱེད། ང་འདི་མཐོང་ཟེར་བ། སོ་ཤལ་མི་ཌི་ཡ་ལ་རྒྱ་གར་གཅིག་གིས་ཡོད། བཀྲ་ཤིས་བདེ་ལེགས། བོད་པ་གཅིག་གཉིས། འདི་མོ་གི་འདྲ་བོ་ལ་སོང་ནས་སོང་སོ་ཤལ་མི་ཌི་ཡ་ནང་ར། བཀྲ་ཤིས་བདེ་ལེགས་འདྲ་བོ་བོད་སྐད་རྒྱ་གར་གཅིག་གིས་བོད་སྐད་འདྲ་བོ་རྒྱབ་བྱས་ནས་རྒྱབ་སྐྱོར་ཡག་ཤོས་བྱུང་གཅིག་དང་ང་ཚོ་བོད་པ་ཚོ་རེད་ད། རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་ར། དེ་ནང་བཞིན་བོད་པ་དངོས་གནས་ལ་ནི་བོད་པ་མ་རེད་ལབ་ན་དཔེ་སེམས་པ་སྐྱོ་འགྲོ་འགྲོ། གསུམ་དང་ལ་མ་དང་ལ་ཅིག་ཡོད། ང་ད་རིང་ཁ་ལག་ཟ་ཡིན་ལབ་ན་ཝའི་རལ་ཞུ་བཟོ་གི་འདུག་ཨ། རེད་རེད། དངོས་གནས་རེད་ད། དེ་ནི་ཡང་ན་རྒྱ་གར་རེད་ད། ཝའི་རལ་ཞུ་ཟ། Oh, I'm proud of him, I'm proud of her. བོད་སྐད་དཔེ་ཡག་པོ་ཤེས་ཤག་ལབ་ཡིན། ད་ང་ཚོ་འགྲོ་བ་ཡིན་ན་ང་ཚོ་འགྲོ་བོད་པ་ཡིན་ན་ཡང་ང་ཚོ་བོད་པ་མ་རེད་ལབ་ཡིན་ལབ་དགོས་ར། Why? ག་ཅི་ནས་ག་ཅི་ནས། ང་ཚོ་ལ་ག་རེ་ཡོད་མ་རེད། ག་རེ་ཁྱོད་ལ་ཡོད་བ་དེ་ང་ཚོ་ལ་ཡོད་མ་རེད། བོད་པའི་གི་ཡོད་Green Book, IC, RC ཚང་མ་ཡོད། གོ་ཚུལ་ཟེར། དེ་མོ་པུ་རུ་ཡག་པོ་ལབ་འདུག་མོ་ལ་ཚང་མ་ཡོད་ལབ་འདུག་དེ་འདྲ་རེད། ད་བོད་པ་མོ་ལ་ཡིན་ན་རང་བཙན་ལག་དེབ་ཡོད་པ་མ་ཟད་RC་ཡོད་IC་ཡོད་ལབ་སོང་། དེ་ཚོ་བོད་པ་རང་རེད་ཡོད། བོད་པ་མེད་པ་ལ་དེ་འདྲ་དུས་རྒྱུན་དུ་རག་གི་ཡོད་མ་རེད་ལ། ནི་ང་རང་ཚོ་བོད་གཞུང་གིས་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། ཁྱེད་རྣམ་པ་གིས་ནི་མི་གཞན་པ་ལ་བརྙན་མ་རྩ་ནས་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལན་ངེད་ཚོ་བཅར་དགོས་རྒྱུ་མཚན་གཙོ་བོ་དེ་ནི་མོ་རང་གི་ཆེད་དུ་རང་ཡིན་རོ། འདི་ནང་བཞིན་ང་ལ་མཆན་འདི་འདྲའི་བྲིས་མཁན་དཔེ་མང་པོ་འདུག་ཁྱོད་ནེ་པ་ལི་ཡིན་ས་རེད། ཨབ་གྷ་ནི་སི་ཐན་ཡིན་ས་རེད། རེ་བ་ལ་མཆན་བྲིས་འདུག་རོ། དེ་ནི་མ་བྲིས་རོགས་གནང་ཞུ་ཡ། ང་རང་ནི་བོད་པ་གཙང་མ་གཙང་རྐྱང་ཅིག་ཡིན་ད། ད་རིང་བརྙན་ཐུང་འདི་བཅར་དགོས་རྒྱུ་མཚན་དེ་རང་ཡིན་རོ། ཁྱེད་རྣམ་པ་ཚང་མ་ལ་ནི་བ་ལ་མཆན་ཚར་ཚར་མང་མ་བྲིས་རོགས་གནང་ཞུ་ཡ་ཡིན། ནི་མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་ཤོག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་ནང་ཀོ་མེན་སྡུག་ཅག་དེ་འདྲ་ན་འདི་ལ་རི་པ་ལའི་ཚ་བོ་ཚོ་ཕུལ་གྱི་ཡིན་དོ། འོ་འདི་འདྲ་ཞུ་ཡ་ཡིན། མུ་མཐུད་ནས་གཟིགས་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།